ཡ་ལགས་སོ། ད་བོད་ཁ་བ་གངས་ཅན་གྱི་ལྗོངས་ནས་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཙམ་མ་ཟད། ཨ་ནི་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། དེ་རིང་ད་དུས་ཚོད་སྟོང་པ་ཆུ་ཚོད་ཅིག་ཡོད་ཡིན་ཙང་ཡང་ཁ་བདེ་ཚོད་མེད་ཡིན་ཙང་ཁ་མིན་གྱི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ག་རེ་ཟེར་ན་ད་ག་ཚོད་ཉེ་ཆར་སྔོན་ལ་ཡ་ད་ཅིག་ང་ཚོ་ད་ཨ་ནི་དབུས་འོས་བསྡུ་ལྷན་ཚོགས་ཀྱི་བྱེད་སྟངས། ཨ་ནི་ཅིག་ས་གནས་ས་ཐོག་གི་འོས་བསྡུ་བྱེད་པའི་བརྒྱུད་རིམ། ཨ་ནི་ཅིག་དྲང་བདེན་དང་དྲང་བདེན་མ་ཡིན་པའི་ལྟ་གྲུབ་མང་པོ་ཅིག་གི་ཐོག་ལ་ལམ་ཕྱོགས་ཀྱི་ཐོག་ལ་མང་པོ་ཅིག་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ཐ་སྙད་མང་པོ་ཅིག་གསལ་པོ་གསལ་རྐྱང་ཅིག་བཤད་ཡོད་རེད། ཡིན་ནའང་ལྷག་པར་དུ་ད་ལྟ་བ་ལ་གནས་ཚུལ་གསར་པ་ཅིག་ག་རེ་ཅིག་བྱུང་བཞག་ཟེར་ལབ་པ་ཡིན་ན། ད་ད་ལྟ་ང་ཚོ་སྔོན་འགྲོ་གི་འོས་གཞི་སྐབས་ལ་ཡ་ད་འོས་གསར་པ་ལངས་མཁན་གྱི་ད་ལྟ་ང་ཚོ་སྤྱི་འཐུས་སྐར་མ་ག་རེ་ཟེར་ནས་ཅིག་འདུག་བ། ད་བཀའ་བརྒྱུད་ཀྱི་སྤྱི་འཐུས་ལངས་མཁན་གྱི་སྐར་མ་ཡེ་ཤེས་ཟེར་མཁན་ཅིག་འདུག་སྤྱིར་བཏང་ངོས་ནས་བྱས་པ་ཡིན་ན་ད་ད་ལྟ་ཁོ་ཕལ་ཆེར་དངོས་གཞི་གི་འོས་ནང་ལ་ཡ་ཚུད་ཡིན་ས་མ་རེད། ཡིན་ན་ཡང་མ་ཚུད་པ་ཡིན་ན་ཡང་ཁོ་རང་གི་དྲང་བདེན་མ་ཡིན་པའི་གི་ལྟ་བ་དང་ལམ་ཕྱོགས་ཀྱི་ཐོག་ནས་སྐད་ཆ་ཅིག་བཤད་བཞག་བཤད་པ་དེ་བདེན་པ་རེད་ཟེར་དྲན་གི། ཁོ་ཐོབ་ཀྱང་རུང་མ་ཐོབ་ཀྱང་རུང་ད་ཁོ་རང་གི་ག་རེ་ཟེར་ན། ལས་ཀ་དེ་དྲང་པོ་རྩ་བ་ནས་བྱུང་མི་འདུག་མིན་པའི་གི་ཨ་ནི་རྒྱུ་མཚན། ཨ་ནི་དཔང་ཡིག་དཔང་རྟགས་ཁུངས་ལུང་དུ་བྱས་པ་ཁོ་རང་ལ་བཤད་ཡོད་ལབ་སོང་། མ་བྱུང་བའི་བརྒྱུད་རིམ་དེ་ག་འདྲ་བྱུང་ཤག་ཟེར་ལབ་པ་ན། ད་ལྟ་ཡན་ལག་བཞི་ལ་ད་ཡན་ལག་བཞི་དེ་རྙེད་དེ་དངོས་གནས་དྲང་པོ་བཤད་པ་ན། ཨ་ནི་དགོན་པ་དགོན་སྡེ་ཁག་དང་ནི་ད་ཅིག་ཆོས་བརྒྱུད་ཁག་དང་ཅིག་ད་བོད་པ་དེ་ཚོ་ཅིག་ད་ཅིག་ཆགས་ས་གི་གཉེན་འདྲ་པོ་ཅིག་ཡོད་ན་མེད་ན་འདྲ་པོ་ཅིག་རོགས་ད། ད་འདི་འདྲ་ཅིག་ནང་ལོགས་ལ་ཡ་དེ་ད། ད་ལྟ་ང་ཚོ་དེ་ས་གནས་ཀྱི་འོས་བསྡུ་ལྷན་ཚོགས་ཀྱི་ཐོག་ནས་འོས་ཡ་དེ། ཨ་ནི་བླུག་ཡ་འགྲུབ་པའི་སྐབས་སུ་དེ་ལ་ཡ་དེ་ཅིག་ཨ་ནི་ཆོལ་ཁ་ཁག་གི་ཨ་ནི་འོས་དེ་ཨ་ནི་ད་ག་ཟེར་དགོས་རེད། ཕོངས་ཤུགས་དེ་ཁྱེར་བྱས། ཨ་ནི་ཆོས་ལུགས་ཁག་གི་འོས་ཀྱི་ཕོངས་ཤུགས་དེ་མ་ཁྱེར་སླེབས་འདུག་ད་ཆོས་ལུགས་ཁག་གི་ཕོངས་ཤུགས་ཀྱི་འོས་དེ་ཁྱེར་མི་ཡོང་གི་རྒྱུ་མཚན་ག་རེ་རེད་ཟེར་བ་སྐད་ཆ་དྲིས་དུས། བཀའ་བརྒྱུད་ཀྱི་སྤྱི་འཐུས་ལ་རྙོག་དྲ་ཡོད་རེད་ཟེར་ལབ་འདུག་ད། ད་དེ་འདྲ་ཅིག་ལས་ཀ་དངོས་གནས་དྲང་གནས་སྔོན་འགྲོ་གི་འོས་གཞི་ནང་ལ་ད་ང་ཚོ་ཉན་ལབ་དགོས་རེད་ད། ང་ཚོ་བལ་ཡུལ་ཁྱོན་ཡོངས་ན་འོས་ག་འདྲ་ཅིག་བླུགས་པ་ཡིན་ན་ཚང་མ་དྲང་བདེན་མ་ཡིན་པའི་ལྟ་གྲུབ་ལངས་ཕྱོགས་འདི་འདྲ་ཅིག་གི་ཐོག་འགྲོ་ཡོད་རེད། འདི་དྲང་མོ་མ་རེད། བདེན་པ་མ་རེད། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ལ་འགྲོ་གི་ཡོད་མ་རེད། མེད་པའི་གི་རྒྱུ་མཚན་དེ་ཨ་ནི་ཅིག་རབ་དང་རིམ་པའི་གི་ཐོག་ལ་གནས་ཚུལ་རབ་དང་རིམ་པ་དང་ཨ་ནི་བརྒྱུད་རིམ་རབ་དང་རིམ་པ་དང་བཅས་གནས་ལུགས་ཨ་ནི་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་མ་དེ་ཅིག་ཁུངས་ལུང་དང་ལྡན་པའི་གི་ཐོག་ནས་གསལ་པོ་གསལ་རྐྱང་བཤད་ཡོད་རེད་ད། ཡིན་ན་ཡང་རྣམ་པ་ཚོ་ཁ་ཤས་ཅིག་གིས་ག་རེ་ཟེར་ན་ད་ཅིག་དགའ་དགའ་ནང་ལ་དགོས་དགོས་རི་མོ་ནང་ལ་དེ་དགའ་མེད་དགའ་སྡུག་སྐད་ཆ་ཞིག་ངས་དགའ་མེད་དགའ་སྡུག་སྐད་ཆ་རྩ་བ་ནས་ང་བཤད་ཀྱི་མེད། སྤྱི་འཐུས་སུ་ལངས་པ་ཡིན་ཀྱང་རུང་དངོས་གནས་དེ་ཅིག་བོད་རྒྱལ་ཁབ་དང་མི་རིགས་དང་ཨ་ནི་རྩ་དོན་ལ་ཕན་ནུས་ཅིག་ཡིན་པ་ན་མདོ་སྟོད་མདོ་སྨད་དབུས་གཙང་བོད་ཆོལ་ཁ་གསུམ་སྤྱི་འཐུས་ག་འདྲ་ཅིག་ལངས་པ་ཡིན་ན་འདི་ཚོ་ལ་ཡ་དེ་ཅིག་བསྔགས་བརྗོད་དང་ཡི་རང་ཡོད། ཡིན་ན་ཡང་ད་ལྟ་ང་ཚོ་གི་ལས་ཀ་བྱེད་ཡ་དེ་དངོས་གནས་རེད། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་སོ་ཟེར། ལྟ་ཅི་ད་ལྟ་བ་མཐར་ཐུག་དེ་ཨ་ནི་ཅིག་ཐོག་ནས་མ་དེ་དྲང་བདེན་གྱི་ལས་ཀ་དེ་བྱེད་འདུག་མི་འདུག་ཡ་དེ་གི་ཐོག་ནས་འགྲོ་དགོས་རེད། ད་དྲང་བདེན་མ་བྱུང་པ་ཡིན་ན་སྤྱི་ཚོགས་ག་རེ་ཡིན་པ་ན་འདྲ་ཨ་ནི་ཅིག་ཚོགས་པ་ག་རེ་ཡིན་ན་སྐྱིད་སྡུག་ག་རེ་ཡིན་ན་འདི་དངོས་གནས་དྲང་ཅིག་མི་ཚང་གཅིག་ནང་ལ་ཆ་བཞག་པ་ཡིན་ན་ཡང་ཅིག་མི་ལྔ་དྲུག་དྲུག་བདུན་ཅིག་ཡོད་པ་ཡིན་ན་ཡང་འདི་ཨ་ནི་ཅིག་མགོ་ལ་འདི་ཉིད་དང་ཅིག་འོག་ལ་འདི་ཉིད་བ་ཤ་རེ་ཡང་འདི་དྲང་བདེན་མ་བྱས་པ་ཡིན་ན་ཐ་ན་དངོས་གནས་དྲང་སེམས་ཅན་དེ་འདྲ་ཅིག་ཡིན་པ་ཡིན་ན་ལ་ཁོ་དངོས་གནས་དྲང་ཅིག་མ་ཉེས་ཁ་གཡོག་བྱས་ཏེ་ཁོ་ལ་ཡ་དེ་རྡུང་རྡུང་ད་ད་དེ་འདྲ་བྱས་པ་ཡིན་ན་ཁོ་ཉན་གི་ཡོད་མ་རེད་ད། དཔེར་ན་སེམས་ཅན་དེ་འདྲ་ཅིག་ལ་དེ་ཁོ་རང་དྲང་པོ་དྲང་བཞག་ལས་ཀ་ཁོ་རང་འགྲོ་གི་འགྲོ་ཁོ་རང་བྱེད་གི་ཏག་ཏག་བྱེད་དེ་ཡོད་པ་ཡིན་ན་འདི་ལ་ཡ་དེ་མི་གཅིག་གིས་བརྙས་བཅོས་དང་གདུག་རྩུབ་ཅིག་བཏང་བྱས་དངོས་གནས་རེད་རྡུང་རྒྱག་འདྲ་པོ་ཅིག་ཞུས། དཔེར་ན་ཅིག་ལམ་ཁ་ན་ཁྱི་འདྲ་པོ་ཅིག་ལ་ཁོ་རང་ལམ་ཁ་སྒང་ལ་དེ་ག་ཚོ་འགྲོ་དེ་ས་སྒང་ལ་ཅིག་དོན་དག་ཅི་ཡང་མེད་པ་མི་ཁ་ཤས་ཅིག་གིས་རྡུང་རྒྱག་འདྲ་པོ་ཞུས་དེ་འདྲ་ཅིག་ཁྱི་ཁ་ཐུག་ཚེ་སོ་རྒྱག་གི་འདུག་ཡིན་ན་ཡང་ཁོ་རང་གི་ལམ་ཁ་འདྲ་པོ་བཀག་སྟེ་ཁོ་རང་གིས་ཅིག་ལས་ཀ་དྲང་པོ་མ་བྱས་བདེན་པ་མ་བྱས་པ་ཡིན་ན་ད་ཨ་ནི་ཁོ་རང་ཕར་གཡུག་འགྲོ་གི་བཞག་གི་འདུག་སེམས་ཅན་དེ་འདྲ་ཅིག་ན་དེ་འདྲ་ཡོད་རེད་ད། དེ་འདྲ་ཡོད་ཡིན་ཙང་སྤྱི་ཚོགས་ཡིན་ན་འདྲ་ཚོགས་པ་ཡིན་ན་འདྲ་མི་ཚང་ཡིན་པ་ཡིན་ན་དྲང་པོ་མ་བྱས་པ་ཡིན་ན་སུ་དང་སུ་ཡིན་ན་རྙོག་དྲ་ཡོང་བ་ཡིན་པ་རེད། ད་100%ཐམ་པ་ཡིན་པ་རེད། ད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གི་སྔོན་འགྲོ་གི་འོས་ཀྱི་ཐོག་ལ་ཡ་བལ་ཡུལ་ཁྱོན་ཡོངས་ནང་ལ་དྲང་པོ་མེད་པའི་གི་ལྟ་གྲུབ་ཨ་ནི་ཅིག་ཐ་ན་ཨ་ནི་ཅིག་ག་རེ་ཟེར་དགོས་ལས་ཀ་བྱེད་མཁན་དེ་བྱེད་པ་པོ་གང་ཟག་དེ་ཚོ་གི་ཨ་ནི་ལས་ཀ་བྱེད་ལུགས་བྱེད་སྟངས། ལྷག་པར་དུ་དཔལ་འབྱོར་བསྡུ་རུབ་བྱས་ནས་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་བྱེད་སྟངས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་མང་པོ་ཅིག་གི་ཐོག་ནས་དགའ་མེད་དགའ་སྡུག་དང་ཅིག་ཨ་ནི་ཆོལ་ཁ་དབྱེ་འབྱེད་དང་ཆོས་ལུགས་ཀྱི་དབྱེ་འབྱེད་ཀྱི་ཐོག་ལ་དེ་འདྲ་བྱེད་སྟངས་ཚང་མ་ག་ད་མང་པོ་ཅིག་ཐོན་ཚར་རེད། ད་ལྟ་ཡང་དངོས་གནས་དྲང་གནས་ཅིག་ད་ང་ཚོ་སྤྱིར་བཏང་མ་གཞི་བྱས་པ་ཡིན་ན་ད་སྔོན་འགྲོ་གི་འོས་དེ་ཚར་ནས་དངོས་གཞི་གི་འོས་དེ་ཆ་ཚང་ཚར་ནས་ད་ཅིག་བྱུང་འབྲས་འདྲ་བོ་ཅིག་ག་རེ་ཡིན་ནའི་ད་ཅིག་ག་ལ་ག་ཚང་ཅིག་བཏོན་ཚར་བ། ཡིན་ན་ཡང་ད་ལྟ་ཅི་ད་ག་རེ་རེད་ཟེར་ན་ལབ་པ་ན་ད་ད་ལྟ་འདི་སྒང་ལ་རྙོག་དྲ་སྤྱི་ཚོགས་དེ་ཅིག་ག་རེ་ཟེར་དགོས་རེད་ད། མ་དེ་ཅིག་ག་ལ་ག་ཚང་ཆགས་འགྲོ་རུང་མ་ན་ད་ད་ལྟ་འདི་ནང་ལ་ཡ་ད་ཁྲིམས་ཞིབ་ཁང་ནང་ལ་ཡ་ད་ཅིག་བོད་ཡིག་ཆོས་འབྱུང་གི་ནས་ཅིག་ག་རེ་ཟེར་དགོས་རེད་ཁོ། ད་བོད་བཅིངས་འགྲོལ་ནས་བོད་ཀྱི་མི་མང་གི་སྐུ་ཉིད་དེ་སྐུ་ཚབ་ཡིན་ཟེར། ད་དེ་འདྲའི་འདྲ་པོ་གཅིག་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་འགྲོ་པ་ཡིན་ན་ང་འགྲོ་ཁོ་འགྲོ་ཚང་མ་དེ་འདྲ་ཅིག་འགྲོ་པ་ཡིན་ན་མི་མང་གི་སྐུ་ཚབ་ཡོད་ཟེར་ད་དེ་འདྲ་འགྲོ་པ་ཡིན་ན། ང་མི་མང་ཅིག་རོ། ང་འདི་ལ་ངོས་ལེན་རྩ་བ་ནས་མེད། དངོས་གནས་རེད། དེ་ནང་ལ་100%ལ་བྱས་པ་ཡིན་ན་བལ་ཡུལ་ས་ཆོས་འབྱུང་གསར་རྙིང་ནང་ཆ་བཞག་པ་ཡིན་ན་མི་ད་1000་2000ཙམ་འདུག་དེ་ནང་ལ་མི་300ཙམ་ཅིག་གིས་ས་ཡིག་རྒྱག་བྱས་ཨ་ནི་དགོན་པ་ཁག་ནང་ལ་ད་དགོན་པ་ཁག་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ས་ཡིག་འདྲ་པོ་ཅིག་འཁྱེར་འགྲོ་འདུག་ད། དགོན་པ་འདི་ཚོ་ཚང་མ་ག་ཨ་ལས་དང་པོ་འདི་ནང་ལོགས་ལ་དགོན་པ་འདི་ནང་ལོགས་བསྡད་ནས་ཡིན་པའི་གི་ཅིག་གཉེན་བསྡད་ནས་བསྡད་ནས་ཉིད་ཀྱི་གྲྭ་པ་འདི་ཚོ་ཚང་མ་ག་ཨ་ལས་རང་བཙན་ལག་དེབ་ཡོད་རྒྱུ་གི་དགོན་པ་ཅིག་རེད་འདུག་མི་འདུག་ཡག་པོ་ཅིག་བལྟ་དགོས་རེད་ད། བལ་ཡུལ་ནང་ལོགས་100%ལ་བྱས་པ་ན་10%དངོས་གནས་དྲང་གནས་བོད་ལ་རྩིས་ལེན་གྱི་གསར་འབྱོར་བ་དང་རང་བཙན་ལག་དེབ་ཡོད་རྒྱུ་གི་དགོན་པ་ཅིག་ཡོད་མཁན་ཅིག་དཔེ་དཀའ་ལས་ཁག་པོ་རེད་ད། ད་རེས་སང་ཉིན་སྔོན་མ་ཡིན་ན་མང་པོ་ཡོད་རེད་བདེན་པ་རེད། ཡིན་ན་ཡང་ད་དེ་འདྲ་འདི་འདྲ་ཅིག་གི་ཐོག་ནས་དགོན་པ་ཁག་དང་ཅིག་ཚོགས་པ་སྐྱིད་སྡུག་ཁག་དེ་འདྲ་ཅིག་གི་ཐོག་ནས་ས་ཡིག་དེ་འདྲ་འཁྱེར་བྱས་ཨ་ནི་ཅིག་ཕུང་ཤུགས་དེ་འདྲ་འཁྱེར་བྱས་རྒྱབ་གཉེར་དེ་འདྲ་འཁྱེར་བྱས་དེ་འདྲ་འགྲོ་བྱས་དེ་འདྲ་ཅིག་ལ་ངོས་ལེན་བྱས་དེ་འདྲ་བྱས་པ་ཡིན་ན། སྤྱིར་བཏང་དུ་འདི་ལ་ངོས་ལེན་བྱེད་མདོག་ཁ་པོ་མ་རེད་བསམ་དྲན་གྱི་འདུག་རོ། དངོས་གནས་དྲང་ར་ཕར་དུ་ཀ་བ་ལོག་ཡ་ཅི་ཡོད་མ་རེད་ད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ལྷག་པར་དུ་ཡང་ད་ལྟ་ང་ཚོ་དངོས་གནས་དྲང་གནས་ཀྱི་ཡན་ལག་བཞི་ཟེར་ཡ་དེ་གི་ཐོག་ལ་དགོན་པ་དེ་ནང་ལོགས་ལ་ས་སྐྱ་རྙིང་མ་དགེ་ལུགས་མང་པོ་ཅིག་ད་ཚ་ར་ཚོ་ར་མང་པོ་ཞིག་ཅིག་དེ་ནང་ལོགས་ཡ་ཨ་ནི་ཅིག་བླ་ཆེན་མི་ཆེན་མང་པོ་ཡོད་རེད། དེ་ནང་ལོགས་ཡ་དེ་ཅིག་ཨ་ནི་ཅིག་བོད་པ་དཔེ་མང་པོ་རེད་ད། དེ་འདྲ་ཅིག་ནང་ལ་ཆོས་ལུགས་ཀྱི་ཐོག་ནས་ད་བླ་ཆེན་མང་པོ་ཆོས་ལུགས་ཀྱི་གྲྭ་པ་ཡང་མང་པོ་ཡོད་རེད། ཨ་ནི་ཅིག་བོད་ལ་རྩིས་ལེན་རྒྱུ་གསར་འགྱུར་དང་སྡེ་པ་ལ་འདི་ནས་གཞིས་ཆགས་ནང་ལ་འདི་ནས་རང་བཙན་ལག་དེབ་ཡོད་རྒྱུ་དཔེ་མང་པོ་ཡོད་རེད། ཆོས་ལུགས་ཁག་གི་དཔེ་ཤུགས་ཆེན་པོ་རེད། ད་འདི་འདྲ་ཅིག་ནང་ལ་ཡུལ་ལུགས་མ་སྐྱོ་བྱས། དངོས་གནས་ཆོས་ལུགས་ཀྱི་སྤྱི་འཐུས་དེ་ཡུལ་ལུགས་མ་སྐྱོ་བྱས་དེ་འདྲ་ཅིག་བྱས་ཏེ་དཔེ་མ་སྲིད་ཀྱི་དངོས་གནས་རེད། དཔེ་ཐབས་སྐྱོ་པོ་ཞིག་རེད། ད་ལྷག་པར་དུ་བལ་ཡུལ་ནང་ལ་ཆ་བཞག་པ་ན་ད་ལྟ་ཡུལ་ནས་ཆོས་ལུགས་ཀྱི་སྤྱི་འཐུས་ནང་ལ་ཡུལ་ལོག་ནས་མི་གཉིས་གསུམ་ཅིག་འདུག་ཨ། ད་འདི་ཚོ་ལ་གྱོང་གུད་དཔེ་ཆེན་པོ་རེད་ད། ད་འདི་འདྲ་ཅིག་ཐོག་ནས་མི་གཅིག་དབང་འཛིན་བྱས་ཏེ་འདི་འདྲ་ཅིག་བྱས་ནས་དངོས་གནས་ཀྱི་ཁྲ་ལ་ཕྲན་བུ་འདི་འདྲ་ཅིག་བྱས་ཏེ་མ་བིས་ཤིག་སྐྱག་རྫུན་ཞིག་གཡོ་སྒྱུ་བཤད་པ་ཡིན་ན་ད་ང་ཚོ་ག་འདྲ་འགྲོ་ས་རེད་ད། ཡིན་ཡང་དངོས་གནས་དྲང་དམངས་གཙོ་སྤྲད་ཡིན། རང་དབང་སྤྲད་ཡིན། བདེ་སྐྱིད་སྤྲད་ཡིན། དངོས་གནས་དྲང་ཚང་མ་སྤྲད་ཡིན་ལབ་དགོས་རེད། ཡིན་ནའི་ད་དམངས་གཙོ་སྤྲད་མེད་པ་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་འགྲོ་གི་མེད་པ་དང་སྲིད་པ་སྲིད་ཅན་དང་ང་དང་ཁོ་དང་ད་གོང་ས་ང་དང་ང་ཞེས་བྱ་བའི་དོན་འོག་ད་ད། ལྷག་པར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་མཁན་འདི་ཚོ་ཚང་མ་ལ་ང་དངོས་གནས་དྲང་ཡག་སྡུག་གང་ཡིན་ཀྱང་ཚང་མ་གར་རྒྱབ་སྐྱོར་100%ཡོད་ད། དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་འདྲ་བྱུང་བ། སྤྱི་ཚོགས་ནང་ལོགས་འགྱུར་ལྡོག་ག་འདྲ་ཅིག་འགྲོ་བ་ཚང་མ་ད་དུ་སོང་དངོས་གནས་དྲང་ཕྱི་གསལ་ནང་གསལ་གྱི་བཤད་འོག་ད་འདི་ཡག་པོ་རེད། དེ་མེད་རྒྱལ་གྱི་ཅིག་ཡར་འགྲོ་ན་མགོ་བརྡབ་ས་རེད། མར་བསྡད་ན་རྐུབ་བརྡབ་ས་རེད། ཨ་ནི་ཅིག་ག་འདྲ་ཅིག་བྱས་པ་ལས་ཀ་ག་འདྲ་བྱས་པ་ཡིན་ན་ཅིག་མགོ་སྟོང་གཏིང་པ་ལོག་དེ་ཞེ་པོ་བྱེད་ས་རེད་ཟེར་ནས་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བོད་པ་ཁ་ཤས་ཅིག་ཡོད། ད་ཡུལ་ཞིག་ཁོ་ག་རེ་བྱས་ནས་བྱས། ཁོ་ག་རེ་བྱས་ནས་བྱས་ཅིག་ལབ་གི་འདུག་དེ་བོད་མི་རིགས་ལ་ཤ་ཞེན་མེད་པ་དང་བོད་རྒྱལ་ཁབ་ཆེན་མོ་དང་དངོས་གནས་དྲང་གནས་བོད་མི་ས་ཡ་དྲུག་ནང་ལོགས་ལ་ཆ་བཞག་པ་ན་ས་ཡ་མང་པོ་ཅིག་གིས་ཤི་ནས་ཉེ་དུ་ད་ཅིག་རང་ལུས་མེར་སྲེག་བཏང་བཞག་འཇོག་དང་བརྩིས་པའི་གི་དངོས་གནས་བོད་ལ་ད་ཅིག་དངོས་གནས་དྲང་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ས་ཡ་མང་པོ་ཤི་ནས་ཉེ་ཅིག་དང་ཨ་ནི་ཅིག་རང་ལུས་མེར་སྲེག་བཏང་མི་འདི་150ལྷག་ཙམ་ཅིག་དང་ད་ལྟ་འདི་ནང་ལོགས་ལ་ཡ་དང་འཛམ་གླིང་རྒྱལ་ཁབ་ག་ས་གང་ལོགས་ལ་ཡ་དང་ཉི་ཚེ་དང་འབྲུག་གི་ཐོག་ལ་ཡ་སྡུག་དཀའ་ལས་རྒྱག་ནས་དུས་ཚོད་ཚང་མ་ག་ལ་ད་གི་རེད་ད། དངོས་གནས་དྲང་། དེ་ཚོ་ཚང་མ་མི་གཞན་མ་རྒྱལ་ཁབ་དེ་ཚོ་ལ་དཔེ་ཅིག་ལྟ་ད་ད་གོང་ས་ག་འདྲ་ཅིག་ཡིན་པ་ན་སོ་སོ་སྤུན་ཀྱག་ཡིན་ན་འདྲ་སོ་སོ་གྲོགས་པོ་ཡིན་ན་འདྲ་དངོས་གནས་སྲིད་ད། དྲང་པོ་དྲང་བཞག་བཤད་པ་ཡིན་ན་ང་འདྲ་བ་ཆ་བཞག་པ་ཡིན་ན་ཆོས་ལུགས་སྤྱི་འཐུས་དང་ཆོལ་ཁ་གི་སྤྱི་འཐུས་དང་ག་འདྲ་ཅིག་ལངས་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལ་ཕན་མཁན་གྱི་གོང་ས་ཅིག་ལངས་རོགས་བྱས་པ་ཡིན་ན་དངོས་གནས་དྲང་གནས་དེ་ག་རང་ལ་དགའ་གུས་ཡི་རང་དུ་ཡོད། ད་འདི་དངོས་གནས་འགྲིག་འདུག་འདི་འགྲིག་མི་འདུག་ཉེ་ལ་མེད་ད། དྲང་པོ་དང་ལྷག་བསམ་རྣམ་དག་གི་དང་ལྷག་བསམ་དྲང་བདེན་གྱི་དང་འགྲོ་མཁན་ཅིག་པ་འདི་ལ་རྒྱབ་སྐྱོར་100%ཡོད། དངོས་གནས་དྲང་གནས། དེ་དངོས་གནས་དེ་དགའ་མེད་དགའ་སྡུག་དང་ཆོལ་ཁ་དང་ཆོས་ལུགས་དང་ཅིག་དངོས་གནས་དྲང་གནས་ཅིག་དེ་འདྲའི་དགའ་མེད་དགའ་སྡུག་ཅིག་རྩ་བ་ཉིད་ནས་མེད་ད། མི་དྲང་པོ་ཅིག་དང་མི་ལྷག་བསམ་དང་ལྡན་པ་དངོས་གནས་དྲང་ཁ་ནས་བཤད་ཁ་ནས་ལབ་ཨ་ནི་ཅིག་མ་ཉེས་ན་ལག་པ་གི་ལྟ་བཞག་ལས་ཀ་མ་བྱེད་ཉེ། དངོས་གནས་ཕྱི་གསལ་ནང་གསལ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ། ལས་རྒྱུ་འབྲས་སྐྱེ་གི་རེད། རྒྱལ་བ་རིན་པོ་ཆེ་བཀའ་གནང་ལ་ག་དུས་ཡིན་ན་ཅོ་པིས་ག་ན་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་སྐོར་ལ་བཤད་གི་འདུག་ཡིན་ན་དོན་འདི་མ་གི་ཐོག་ལས་ཀ་བྱེད་མཁན་དེ་ཚོ་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་གི་ཐོག་འགྲོ་གི་ཡོད་རེད། ཕྱི་ཐམ་ཏག་ཏག་ལོག་ནས་ཉན་པ་ཡིན་ན་དེ་ལ་དངོས་གནས་དགག་པ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ལྷག་པར་དུ་ཡང་ད་ལྟ་ང་ཚོ་གི་ངས་ད་ལྟ་དེ་ང་བསམ་ཚུལ་ཞིག་ཞུ་ཡ་དེ་གི་ཐོག་ལ་ག་རེ་ཟེར་ན། ད་རྒན་མོ་བཀུག་ནས་ཞུ་ཡ་གི་གནས་སྟངས་ཅིག་གི་ཐོག་ལ་ངས་ཞུ་དགོས་ས་རེད་ཟེར། ད་ལྟ་ག་ཚོང་ཁ་ཤས་ཅིག་གིས་ཁྱོད་ཀྱི་གོས་ཆེན་གྱི་སྟོད་ཐུང་དེ་འདྲ་གོན་ནས་བཞག་ཟེར། ད་འདི་དངོས་གནས་དྲང་གནས་ཤུགས་ལྡན་གྱི་ཅིག་རེད་ཟེར། ལྐུགས་པ་ཞ་ར་དངོས་གནས་རེད། གཉེན་སྐྱོང་ཆོས་སྐྱོང་ཆེན་མོ་ཟེར་ན་ཅིག་ཅིག་ལབ་གི་ད། ཁྱོད་ཚོ་གཉེན་སྐྱོང་ག་རེ་ཟེར། ཅིག་ཅིག་རྡོ་རྗེ་གྲགས་དེ་ཟེར། གཉེན་སྐྱོང་ག་རེ་ཟེར། ཨ་ནི་ག་རེ་ཟེར་ཅིག་ལབ་གི་ད་ད། ཁོ་གི་ད་ག་དུས་ན་ལྷ་བབས་དུས་དེ་དཔེ་ཆ་ནས་ཡར་ལངས་ཐུབ་ལ་མ་ཐུབ་ལ་གང་འགྲོ་དུས་གི་ད་ནི། འདི་ཁོ་གི་ཤུགས་ལྡན་གི་དུག་ལོག་ཁོ་གང་འགྲོ་དུས་རེད་ད། ལྷག་པར་དུ་ཡང་དངོས་གནས་བོད་ཀྱི་རྗེས་འཇུག་དམ་པ་བརྩི་བའི་གི་དངོས་གནས་སྔོན་མ་ནས་དངོས་གནས་བོད་པའི་གི་དངོས་གནས་རེད་ཅིག་བོད་པའི་གི་རིག་གཞུང་ནང་ལོགས་ལ་ཅིག་གོས་ཆེན་གོན་དེ་འདྲ་བྱས་ནས་ཡང་ཚང་མ་ག་ཤུགས་ལྡན་བ་ལ་རེད། དགའ་མི་དགའ་སྡུག་ཅིག་གི་ཐོག་ནས་དངོས་གནས་དྲང་གནས་མགོ་ལ་སྐྱ་པ་ཅིག་ན་གཏོང་སར་ལྟ་དེ་དངོས་གནས་རེད། ཡང་དངོས་གནས་རེད། བོད་ཀྱི་རྗེས་འཇུག་དམ་པ་མང་པོ་ཅིག་གི་ཐོག་ནས་མ་དེ་ཞྭ་མོ་དེ་འདྲ་གོན་དེ་རེད། ཞྭ་མོ་རྫིག་པོ་དེ་འདྲ་གོན་དེ་མང་པོ་ཡོད་ར། ད་དངོས་གནས་རེད། ཤུགས་ལྡན་གྱི་ཞྭ་མོ་དེ་དང་གཅིག་པ་རེད་ཤག་ཡང་ཤུགས་ལྡན་རེད་ཤག་ཟེར། ང་ཚོ་བོད་པ་ཟེར་མཁན་ལྟ་དེ་ད་བྱེད་སྟངས་ལྟ་དེ་ད་ལས་སྟངས་ཅིག་ལྟ་དེ་དངོས་གནས་རེད། ཁུངས་ལུང་ཡོད་པ་ཅིག་དང་གནས་ལུགས་ཡོད་པ་དང་རྒྱུ་མཚན་ཡོད་པ་ཅིག་འདུག་ཨེ་ད། འོ་དེ་འདྲ་ཅིག་རེད། དེ་འདྲ་ཡོད་དུས་ད་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཞུ་ཡ་འདི་ལ། ཨ་ནི་གཅིག་ང་ཚོ་གི་ད་བལ་ཡུལ་ནང་ལོགས་ཆ་བཞག་པ་ཡིན་ན་ད་གཅིག་བལ་ཡུལ་ས་གནས་ཙམ་མ་ཟད། བལ་ཡུལ་ཆོས་དར་ཁག་ག་བ་ལ་ཡིན་པ་ཡིན་ན་ཡུལ་དེ་སྔོན་འགྲོ་དངོས་གཞི་ག་འདྲ་ཅིག་ཡིན་པ་ཡིན་ན་དྲང་བདེན་དང་ཨ་ནི་བདེན་པ་གི་ལངས་ཕྱོགས་ཀྱི་ཐོག་ལ་རྩ་བ་ནས་ནི་འགྲོ་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་འདི་དངོས་གནས་དྲང་གནས་ད་འདི་དངོས་གནས་དྲང་གནས་ཅིག་གསལ་ཁ་འདྲ་བོ་ཞེ་པོ་དོན་འོ་ད། ད་འདི་འདྲ་ཅིག་ཡིན་དུས་ད་འདིའི་ཞུ་སྒོ་འདི་ལ་ད་ད་ནི་ངས་ཨ་ནི་འདི་ཞུ་དགོས་ས་རེད་ཟེར་ད། ད་ལྟ་ང་ཚོ་གི་ད་ལྟ་འདི་ནང་ལོགས་ཡ་དེ་ཅིག་ཨ་ནི་འོས་བསྡུ་ལྷན་ཚོགས་ཀྱི་བྱེད་སྟངས་ཀྱི་ཐོག་ལ་ད་སྒྲིག་གཞི་གི་ཐོག་ལ་འགན་འཁྲི་ཡ་གི་ཐོག་ལ་མ་ཅིག་འགྲོ་ཡ་ཅིག་དང་། ཨ་ནི་ད་ལྟ་འདི་ནས་ཡ་དེ་སྙན་ཞུ་ཕུལ་མཁན་དེ་ཚོ་གི་ཐོག་ནས་ཡང་ཁ་ཤས་ཅིག་ད་ལྟ་ཁྲིམས་ལ་སྦྱར་ནས་དེ་ནས་གནས་ཚུལ་དེ་ཐག་གཅོད་གཙང་མ་ཅིག་མ་ཐུབ་ཀྱི་སྔ་རོལ་དེ་ལས་མ་དེ་ད་ཡང་ཁྲིམས་ཞིབ་ཁང་གི་དངོས་གནས་རེད། སྲིད་སྐྱོང་དང་ཨ་ནི་ཅིག་སྤྱི་འཐུས་ལངས་ཡག་གི་ཐོག་ལ་ཡང་བཀའ་རྒྱ་དེ་བཏང་ཚར་འདུག་ད་དུས་ཚོད་བཀའ་རྒྱ་བཏང་ཚར་འདུག་ད། དངོས་གནས་བྱས་ན་དུས་ཚོད་ཚང་མ་ཀ་དངོས་གནས་རེད། ཁྲིམས་ཐོག་འགྲོ་མ་འགྲོ་དུས་ཚོད་ལས་ཀ་ག་རེ་བརྒྱུད་རིམ་ག་འདྲ་བྱུང་བ་དེ་དུས་ཚོད་ཚང་མ་གཙང་རྐྱང་དངོས་གནས་བཟོ་དགོས་རེད་ད། ནག་ཁ་ཡག་ད་དེ་ས་གཞི་དུང་ད་བཟོ་དགོས་རེད། ད་འདི་མ་བཟོ་གོང་ལ་ཡང་དངོས་གནས་དྲང་གནས་ད། ད་ཡང་དངོས་གནས་སྤྱི་འཐུས་ལངས་མཁན་དང་ཅིག་བཀའ་ཤག་ལངས་མཁན་ཚང་མ་ཀ་དུས་ཚོད་དེ་ཚང་མ་ཀ་དངོས་གནས་རེད་ཅིག་ཚང་མ་ཁྱབ་བསྒྲགས་བྱས་ཚར་སོང་། ད་ང་ཚོ་བོད་པ་སྤྱི་ཚོགས་དེ་འདྲ་རེད། རྒྱ་མི་གི་རྒྱབ་ལོགས་ལ་བསྡད་ཡོད་དགོས་པའི་བཟོ་འདྲ་བྱེད་ཀྱི་འདུག་ད། དངོས་གནས་དྲང་པོ་བཤད་ན། ང་ཚོ་རྒྱབ་ལ་གཅིག་དེ་ཉིད་ཡོད་པའི་བཟོ་འདྲ་བྱེད་ཀྱི་འདུག་ད། དངོས་གནས་དྲང་གནས་གཅིག་ལས་ཀ་དེ་དེ་ག་ཚོད་ཉི་མ་གཅིག་མ་རེད། ཉི་མ་གཅིག་གཉིས་མ་རེད། ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་ལྔ་གི་ཐོག་ནས་གང་ཟག་གཅིག་ཡར་བཙུགས་དགོས་རེད། འདི་ཚོ་ཚང་མ་ག་དངོས་གནས་ལྷག་བསམ་དྲང་བདེན་གཅིག་དང་དྲང་པོ་དྲང་བཞག་དངོས་གནས་གསར་རྙིང་ཡག་པོ་གཅིག་བཏང་སྟེ་དངོས་གནས་སྔ་ཕྱི་བར་གསུམ་ལ་གསར་རྙིང་བཏང་བྱས་དངོས་གནས་རེད། ལས་ཀ་ཡག་པོ་བྱེད་དགོས་རེད། ད་མ་བྱས་ཚ་ཁ་ཚིག་གི་ཆོག་ནས། ད་དངོས་གནས་དྲང་གནས་སྐྱག་པ་རྐུ་ག་སླེབས་མོ་བ་ལ་སྲུང་སྐྱོབ་མ་འདྲ་བྱས། སྐྱག་པ་རྐུ་ག་སླེབས་རུ་བ་ཨ་ནི་དེ་ནས་དངོས་གནས་རེད་ཅིག་ཨ་ནི་ཅིག་སྐྱག་པ་གཏོང་ས་གི་ཡུལ་དེ་ས་གནས་དེ་ཚོ་ཚང་མ་ཡག་པོ་ཅིག་མ་བལྟ་བྱས་ཨ་ནི་ཅིག་གང་བྱུང་མང་བྱུང་ལ་གཏོང་ཡ་དེ་འདི་དང་གཅིག་པ་གཅིག་རྐྱང་བྱས་བྱས། དང་པོ་ཁོ་རང་ནི་དངོས་གནས་རེད། སྔོན་འགྲོ་གི་སྐབས་སུ་དེ་ལ་རྙོག་དྲ་ག་རེ་བྱུང་པ་ཡིན་ན་དེ་སྔོན་འགྲོ་དང་དངོས་གཞི་བར་ལ་བརྒྱུད་རིམ་ག་འདྲ་བྱས་ཡོད་པ་གནས་ཚུལ་ག་འདྲ་ལྷག་པ་འདི་ཤེས་དགོས་རེད་ད། དེ་མ་བྱས་ད་དངོས་གཞི་གི་ཡུལ་ལས་ཀ་ལ་མོ་པ་རེད། དངོས་གནས་རེད། རྙོག་དྲ་ལུང་པ་ག་ཡང་ལོང་། ད་དངོས་གཞི་གི་ཡུལ་འདི་གི་ཐོག་ནས་ཡང་ད་ལྟ་ཡང་དངོས་གནས་རེད་ཅིག་ཚང་མ་ག་གཉའ་ལ་ཉོ་ལེན་མང་པོ་ཅིག་ལས་ཟེར་ད་ག་ལ་དངོས་གཞི་གི་ཡུལ་གི་ཐོག་ལ་ཡུལ་འདི་གི་ཐོག་ནས་དངོས་གནས་རེད་གྲུབ་འབྲས་འདི་ཚང་མ་ག་དངོས་གནས་ཁྱབ་བསྒྲགས་སྔོན་ལ་མ་བྱས། ད་རྙོག་དྲ་འདི་འདི་ཚོ་ཚང་མ་ག་འདྲ་ཆགས་སོང་ད། ལས་ཀ་ཚང་མ་བརྒྱུད་རིམ་གཅིག་གི་ཐོག་ནས་བང་རིམ་བསྒྲིགས་ཏེ་ར་དེ་རིམ་པ་གི་ཐོག་ལ་ར་ཟ་མ་འགྲོ་བ་ལྟ་བུ་སུ་གྱུར། བང་རིམ་དེ་མ་འགྲོ་བ་ཡིན་ན་གནས་ཚུལ་འདི་ལྷག་གི་རྒྱུ་མཚན་ཡོད་མ་རེད་ད། ད་གཅིག་དངོས་གནས་དྲང་གནས་སྨྱོན་པ་ལག་པ་ནས་གྲི་བཞག་ནང་བཞིན་དངོས་གནས་རེད། གང་བྱུང་མི་བྱུང་ཚང་མ་ག་ལ་བ་རྒྱབ་ཅིག་གང་བྱུང་མི་བྱུང་ཚང་མ་དེ་འདྲ་བྱས་པ་ཡིན་ན། སྤྱི་ཚོགས་དེ་ག་རེ་བྱ། ད་ང་ཚོ་རྒྱལ་ཁབ་ཕྱི་ལོགས་ལ་བརྡ་ལན་སྤྲད་ཀྱི་ཡིན་ཟེར་གོ། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་དམངས་གཙོ་འདི་གི་ཐོག་ནས་དངོས་གནས་རེད་ཞེ་པོ་ཅིག་རྒྱལ་ཁབ་གཞན་ལ་བརྡ་ལན་ཞེ་པོ་སྤྲད་ཀྱི། བརྡ་ལན་ག་རེ་སྤྲད་ཡ་ད། ཁ་ཤས་ནས་ལྐུགས་ཀྱི་མི་ཞིག་ངོ་ཚ་ཡ་རེད་ད་དངོས་གནས་རེད། ད་ལྟ་འདི་འདྲའི་ལས་ཀ་བྱས་ནས་ཉིན་བྱེད་པ་པོ་དེ་ཚོ་ཚང་མ་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་གདོང་པ་ག་འདྲ་སེ་བསྟན་ཡ་ད། ཁྱོད་ཚོ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ག་ཡིན་ཡང་བོད་མི་རིགས་ཆེད་དུ་བྱེད་ཀྱི་ཡོད་ཅིག་བྱེད་ཀྱི་ཡོད་ཟེར་ཏེ་ལབ་དགོས་རེད་ད། དེ་པ་ཡིན་ཡོད་ན་བལ་ཡུལ་དེ་པ་དེ་དེ་ཉིད་དང་ད་དེ་པ་ག་ས་ག་ལ་དེ་དེ་ཉིད་དེ་ཅིག་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ངོ་མ་ཚ་རོགས་ད། དེ་དངོས་གནས་རེད། ང་ཡིན་ན་ངོ་ཚ་ས་རེད་ད་དེ་འདྲ་ཅིག་བྱས་ནས། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་བསམ་ཚུལ་ཙམ་ཅིག་ད་ཅིག་སྐད་ཆ་དེ་སྐོར་ར་རྒྱག་བཤད་ནས་ཆོག་ཟེར་གྱི་མི་འདུག་རྣམ་པ་ལྷན་རྒྱས་ཚང་མ་ཐུགས་མ་སྤྲོ་བ་དང་མ་འགྲིག་པ་དང་མ་ལྟ་བ། ང་ཚོ་བོད་པ་ཟེར་མཁན་དེ་ཡག་པོ་རྩ་བ་ནས་མི་འདུག་ད། ཅིག་དགའ་མི་དགའ་སྡུག་གི་ཐོག་ལ་མི་ལ་བ་སྡུག་རིགས་ངེས་ཚེ་མི་ལ་ཞྭ་མོ་གཡོག་ས་ཕྱི་ནང་གོང་ནས་ཨ་ནི་མི་ཤེས་དགུ་ཤེས་མི་ལྟ་དགུ་ལྟ་ཆ་ཚང་བྱེད་ཤེས་ཀྱི་འདུག་ད་དེ་ཚོ་ཚང་མ་ག་ཡག་ཡང་ཅིག་ལ་དཔེ་མ་ལྟ། སྡུག་རིགས་ངེས་ཚེ་ལ་མ་དཔེ་ལྟ་ནས་སྡུག་རིགས་ངེས་ཚེ་དེ་ང་ཚོ་དང་པོ་དང་པོ་ཁོ་རང་དེ་བྱེད་ཤེས་ཀྱི་འདུག་འོ་འདི་འདྲ་ཅིག་ཞུ་འདོད་ཡོད། འདི་རྩ་བ་ནས་ཡག་པོ་མི་འདུག་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།